ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་རིང་ང་FD Fixed Deposit སྐོར་ལ་ཞུ་འོང་བསམ་སོང་། སྤྱིར་བཏང་FD Fixed Deposit ལབ་ན་པེ་ཤ་བཞག་ས་བརྟན་ཤོས་འདྲ་ཅིག་རེད་བ། བེང་ནང་ལོགས་ལ་ཡ། ཡིན་པ་ཡིན་ནའི་རྩིས་ཀྱི་མཁས་དབང་མང་པོ་ཅིག་ག་ལབ་ཀྱི་ཡོད་ལབ་ན། FD ནང་ལ་བཞག་པ་ཡིན་ན་ཁྱེད་རང་ལོ་རེ་ལ་ཡ་སྐྱོ་ཆགས་ཀྱི་ཡོད། ཉམས་པ་ཆགས་ཀྱི་ཡོད་དཔལ་འབྱོར་ཕྱོགས་ནས། ད་དེ་ལ་དཔེ་ག་འདྲས་བཞག་ཡོད་ལབ་ན། ཨ་ནི་དཔེ་གལ་སྲིད་ཁྱེད་རང་ལ་ཡ་སྒོར་མོ་100000་ཡོད་པ་བྱས་ར། ཁྱེད་རང་སྦག་སྦག་སྒོར་མོ་100000་བྱས་པ་ཅིག་ཉོ་འདོད་ཡོད་པ་བྱས། ད་ད་ལོ་ཁྱེད་རང་གིས་སྦག་སྦག་ཉོ་ག་འགྲོ་དུས་བསམ་བློ་ཞིག་འཁོར་ནས་ད་ཉོས་ཡོད་མ་རེད། ད་ཉོ་འདོད་མེད། ད་ལོ་རྩིས་ག་འདྲས་བརྒྱབ་པ་ཡིན་ན་རྗེས་མ་ལོ་ཉོ་གི་ཡིན་བསམ་རེད། ཡིན་པ་ཡིན་ན་ཁྱེད་རང་མི་སྤྱང་པོ་རེད་བ། འདི་བྱས་ནས་ཁྱེད་རང་སྒོར་མོ་100000་དེ་ཡར་ཚུར་ཁྱེར་ལ་ནི་བེང་ནང་ལོགས་ལ་ཡར་FD བཟོས་ནས་བཞག་ཡོད། ད་FD བཟོས་པའི་གཞུག་གུ་ལ་ཡ་ད་ལོ་གཅིག་གཞུག་གུ་ལ་རེད། ད་ཁྱེད་རང་100000་དེ་FD དེ་མར་བཏོན་རོགས། 100000་ལ་དེང་སང་6%་འདྲ་ཞིག་སྐྱེ་གི་འདུག་བ། ད་100000་ལ་10170000་ཆགས་ཡོད། འདི་ཁྱེར་ནས་སྦག་སྦག་ཉོ་ག་འགྲོ་དུས་སྦག་སྦག་རག་གི་ཡོད་མ་རེད། ག་ལབ་ན་སྦག་སྦག་དེ་10170000་ཆགས་བསྡད་ཡོད་རེད་བ། ད་བོང་700000་དེ་ག་འདྲས་སླེབས་ལབ་ན། དེང་སང་རྒྱ་གར་ནང་ལོགས་ལ་ཡ་ཨིན་ཕི་ལེ་ཤན་ལབ་ཀྱི་འདུག་བ། མེང་གའི་ཅ་ལག་ཡ་གོང་འཕར་ཡས་དེ་སྤྱིར་བཏང་ཉུང་མཐའ་ལ་ཡ་7%་7་འཕར་འགྲོ་གི་ཡོད་ལབ་ཀྱི་འདུག་བ། བྱས་ཙང་ད་བྱས་ཙང་100000་དེ་སྦག་སྦག་དེ་7%་ཡར་འཕར་བའི་ཐོག་ནས་1170000་ཆགས་ཡོད་རེད། ཡིན་པ་ཡིན་ན་ཁྱེད་རང་ལ་ཡ་16000་ལས་ཡོད་མ་རེད། ད་འདི་ག་རེ་སྟོན་སོང་བས། ན་ནིང་བརྩིས་པ་ཡིན་ན་ཁྱེད་རང་ད་ལོ་སྐྱོ་ཆགས་ཡོད། ན་ནིང་10000་ལ་ཉོ་ཐུབ་ཀྱི་ཡོད་རེད། ད་ལོ་ཁྱེད་རང་1000་གིས་ཉུང་དྲགས་ཀྱི་ཡོད་རེད། ཉོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དངུལ་དེ་ག་དུས་ནས་FD ནང་ལ་བཞག་ཡ་དེ་དུས་ཚོད་རིང་པོ་ལ་བཞག་ཡ་དེ་ལྷག་པར་ཡག་པོ་བརྩི་གི་མི་འདུག་བ། དུས་ཚོད་ཐུང་ཐུང་ཡིན་ན་ད་འགྲིག་གི་ཡོད་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ལོ་ནས་ལོ་ལོ་ནས་ལོ་FD བཞག་ཡ་དེ་ནོར་འཁྲུལ་རེད་ཞུ་གི་འདུག་བ། བྱས་ཙང་ད་ག་རང་ཞུ་ཡིན། ཚང་མ་ལ་ཐུགས་རྗེ་གནང་།